ང་རང་ཚོ་ཡེ་ཤུའི་ཆོས་གྲོགས་ཚོའི་ནང་ལོགས་ནས་དེ་ཅིག་ནད་པ་ལ་ཨ་ནི་ཅིག་ལྟ་རྟོག་བྱེད་ཡ། སྨན་ཁང་བཙུགས་ཡ། དཔེར་ན་ཀལ་ཀ་ཏ་མ་དར་ཊེ་རེ་ས་ཟེར་མཁན་ད་ཁོང་གི་ཡེ་ཤུ་ཨ་ནེ་ལགས་ཅིག་རེད། ད་ཧ་ལས་པའི་སྐྱོ་བོ་ཉམ་ཐག་དེ་ཚོ་གྲས་ལ་ཞེ་པོ་ཅིག་ལྟ་རྟོག་བྱེད་ཀྱི་འདུག་ག། ཨ་དེ་ཚོ་གྲས་རྗེས་སུ་ཡི་རང་གི་གནས་རེད། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག། ཡང་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ། དཔེར་ན་བོད་པའི་ནང་ལ་ཕལ་ཆེར་སྐབས་རེ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་ག། གཅིག་མཛེ་ན་བསྡད་མཁན་བརྗོད་པ་ཡིན་ན། ཨོ་ཁོ་མཛེ་ན་གི་རེད་ཟེར་ནས་གཅིག་ཁོ་པའི་ཕར་མི་གྲལ་ནས་ཕུད་བསྡད་ཡ་བཟོ་འདྲ་ཡོང་གི་འདུག་ག། འདི་ཡག་པོ་མ་རེད། ཨ་ནི་ལུས་ཀྱི་ནད་དེ་འདྲ་ཅིག་ཡོད་པའི་ཐོག་ལ་ཨ་ནི་སེམས་ལ་མ་སྐྱིད་པ་བྱས་ནས། ཨ་ནི་མཛེ་ན་མཁན་ཁ་ཤས་སྤམ་བྱས་བྱས། ཨ་ནི་ཞེད་སྣང་བྱས་བྱས་སྨྲ་མ་ནུས་ཡ་བཟོ་འདྲ་དེ་འདྲ་ཡོང་བསྡད་འདུག་ག། འགོས་ནད་རེད་ཟེར། ད་ག་ནང་བཞིན་གློ་ནད་ན་མཁན་བཟོ་འདྲ། ད་ལྷག་པར་དེ་རིང་ཁ་སང་ཨེ་ཌི་ཟེར་ཡག་གི་ན་ཚ་དེ་འདྲས་ཡོང་པའི་ཁ་ཐུག་ལ་ཨེ་ཌི་ན་མཁན་རེད་ཟེར་ལབ་ནས་ཁོ་པའི་མི་གྲལ་ནས་ཕར་ཕུད་བསྡད་ཡ་བཟོ་འདྲ། ཨེ་ཌི་ན་མཁན་ཁོ་རང་ཚོ་ཡང་ད་མི་གྲལ་ལ་མ་ཚུད་པའི་བཟོ་འདྲ་ཅིག། མ་ཤི་གོང་ནས་ད་མིའི་གྲལ་ནས་མར་བུད་འགྲོ་ཡ་བཟོ་འདྲ། ཤི་བའི་བཟོ་འདྲ་བྱེད་དགོས་དེ་འདྲས་དཔེ་ཐབས་སྐྱོ་པོ་རེད་ཤག། ཨ་ནི་སེམས་མ་སྐྱིད་པ་ག་ཚོད་ཡོང་གི་རེད། སྐྱབས་མེད་མགོན་མེད་ཀྱི་བསམ་བློ་ཤུགས་འཁོར་གྱི་རེད་པ། ས་དེ་འདྲས་ཡིན་དུས་སྙིང་རྗེ། སྐྱབས་མེད་མགོན་མེད་ཀྱི་ནད་པ་ཚོ་ད་མི་ཡིན་ན་ནད་མ་འགོས་ཡག་གི་མི་སྔོན་འགོག་རོགས་ག་རེ་བྱེད་དགོས་ཡིན་ན་དེ་ཡང་ངེས་པར་དུ་བྱེད་དགོས་རེད། དེ་དང་ཆབས་ཅིག་ནད་པ་སྐྱབས་མེད་མགོན་མེད་ཉམ་ཐག་དེ་ཚོའི་གྲས་ལ་ལྷག་པར་དུ་ཡ་ཅིག་སེམས་ལ་ཡ་སྤོབས་པ་སླེབས་ཡག་རོགས་ཅིག་དང་ཅིག་གསོད་ཡག་གི་སེམས་ཤུགས་སླེབས་ཡག་རོགས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག། དེ་བཞིན་དུ་བཙོན་པ། ད་བོད་ནང་གི་ཆབ་སྲིད་བཙོན་པ་ཟེར་དེ་ཡང་དཔེ་ད་གནས་ཚུལ་ཁ་ཁ་རེད། མི་ཚང་མ་ལ་ཤ་ཚ་ཡོད་པ་རེད། སྤྱིར་བཏང་ཡང་འཛམ་བུ་གླིང་ལུང་པ་མང་པོའི་ནང་ལོགས་ལ་ཡ་ཨ་ནི་ཅིག་བཙོན་པ་དེ་ཚོའི་གྲས་ལ་བཙོན་སྲུང་བ་ཚོས་ཉེས་རྡུང་བཏང་ཡག་གི་མཚོན་པའི་སྡུག་སྦྱོང་བཏང་ནས་སྡུག་པོ་ཞེ་པོ་བྱེད་ཀྱི་འདུག་ག། དེ་ཨ་མི་རི་ཀ་དེ་བ་ལ་བཙོན་ཁང་ཚོའི་ནང་ལོགས་ལ་ཡ་ད་བཙོན་པ་ཚོ་ཁག་པོ་ཞེ་པོ་བྱས་བྱས། བཙོན་པ་ཚོ་ལ་ཡ་ཅིག་ཨ་ནི་བརྩེ་བས་སྐྱོང་ཡག་རོགས་ཁོ་མེད་པ་ཡིན་དུས་ཙང་ནས་ཨ་ནི་བཙོན་ཁང་ནང་ལ་བཙོན་པ་ཁོ་རང་ཚོའི་དཔེ་གཤིས་ཀ་སྡུག་ཅག་ཞེ་པོ་ཆགས། ཨ་ནི་སྤྱི་ཚོགས་ནས་བུད་བསྡད་ཡག་རོགས་དཔེ་ཐབས་སྐྱོ་པོ་རེད་ཤག། དེ་འདྲའི་ལོ་རྒྱུས་བཤད་དུས་ཙང་ནས་སེམས་སྐྱོ་པོ་ཞེ་པོ་བཤད་གི། ས་དེ་འདྲ་ཡིན་དུས་ཡེ་ཤུའི་ཆོས་པ་དེ་འདྲ་དང་ནང་པའི་ཆོས་པ་དེ་འདྲའི་ཁ་ཤས་ཡོད་རེད། བཙོན་ཁང་ཚོའི་ནང་ལ་ཕྱིན་བྱས། ཨ་ནི་ཅིག་སྒོམ་ལུགས་དེ་འདྲ་བསླབ། ཅིག་སྒོམ་རྒྱག་ཡག་འདྲ་བསླབ། ཅིག་སྙིང་རྗེ་དང་བྱམས་པ་དང་དེ་འདྲའི་གི་ཕན་ཡོན་འདྲ་བསླབ་བྱེད་ཙང་ནས་ཡང་བཙོན་པ་ཁོ་རང་ཚོ་སྐྱིད་རུ་ཕྱིན། ལྷག་པར་དུ་ཡང་བཙོན་སྲུང་ཚོ་ལ་བཙོན་པར་ལྟ་རྟོག་བྱེད་མཁན་ཚོ་ལ་ཡང་སྒོམ་གྱི་ཁྲིད་རུ་དེ་འདྲ་དང་ཅིག་བྱམས་སྙིང་རྗེ་སྒོམ་ཡག་འདྲ་བསླབ་བྱེད་བྱེད་ཙང་ནས་ཨ་ནི་བཙོན་སྲུང་ཚོས་བཙོན་པར་ལྟ་རྟོག་བྱེད་ཡག་དེ་ཡང་བྱམས་བརྩེ་ཡོད་པ་རུ་ཆགས། ཨ་ནི་བཙོན་པ་ཚོ་ཡི་སེམས་སྐྱིད་པོ་རུ་ཆགས། འདི་འདྲའི་གི་ཐོག་ནས་སྤྱོད་པ་དེ་ཡག་ཏུ་ཕྱིན། ཡང་བཙོན་ནས་མར་གློད་བྱས། ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཁོ་རང་ཅི་འདྲ་ཅི་གསུང་ཞིག་འགྲོ་ཐུབ་ཡག་རུ་དེ་འདྲའི་ཡོང་གི་འདུག་ག། དེ་འདྲའི་གི་ལས་ཀ་བྱེད་མཁན་མང་པོ་འདུག་ག། ང་དེ་འདྲ་འབྲེལ་བ་རུ་ཁ་ཤས་ཡོད། རྩ་བ་དེ་ཚོ་གལ་ཆེན་པོ་རེད་ཤག། ང་ཚོ་ལྷག་པར་དུ་ཡང་ཡིན་ནི་ང་ཚོ་ཅིག་ཆོས་ཚོགས་དེ་འདྲ་ཁ་ཤས་དེ་འདྲ་བྱེད་ཀྱི་ཡོད་རེད། བོད་ཀྱི་ནང་པའི་ཆོས་ཚོགས་འདྲ་ཁ་ཤས་ཁ་ཤས་བྱེད་ཀྱི་ཡོད་རེད། དེ་ཚོ་དཔེ་ཡག་པོ་རེད་ཤག། སྤྱི་ཚོགས་ཀྱི་ཞབས་འདེགས་བསྒྲུབས་ནས་ཡིན་གཅིག་མིན་གཅིག་སོ་སོ་པའི་ཅིག་ནང་པའི་ཆོས་བྱེད་མཁན་ཅིག་ཨེ་ཡོང་མི་ཡོང་ལྟ་བསྡད་ཡག་བཟོ་འདྲ་གང་མེད་པ་བྱས། སོ་སོས་ནང་པའི་ཆོས་དེ་བྱས། ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཡོད་པ་ཡིན་ན་ཆོས་དེ་བཤད། སོ་སོ་ནང་པའི་ཆོས་བྱེད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། དེ་རྒྱབ་པ་གཞི་བཟུང་གིས་སྤྱི་ཚོགས་འདི་ནང་ལོགས་ལ་ཡ་ཅིག་ནད་པ། བཙོན་པ། སྐྱབས་མེད་པ། མགོན་མེད་པ། ཅིག་པའི་ད་མི་ཚེ་རེ་བ་བྲལ་བསྡད་པའི་བཟོ་འདྲ་ཨ་ནི་པའི་གང་བྱུང་མང་བྱུང་བྱས་ནས་པའི་ཁྲིམས་མེད་ལུགས་མེད་བྱེད་བསྡད་མཁན་དེ་ཚོའི་གྲས་ལ་བསླབ་བྱ་བྱས། ག་ཚོད་ཐུབ་ཐུབ་ཕན་ཐོགས་བྱས་ན་ཁོ་སྤྱི་ཚོགས་ལ་ཕན་གྱི་རེད་པ། དེ་ཡག་པོ་འདུག་ག། བཙོན་པ་ཁ་ཤས་ངའི་དེབ་འདི་ཀློག་པ་ཡིན། ཨ་ནི་སེམས་ལ་ཞེ་པོ་ཕན་སོང་། ཨ་ནི་ཞེ་དྲག་སྐྱིད་རུ་ཕྱིན་སོང་ཟེར་ནས་ང་ཡི་གེ་འབྲི་མཁན་འདྲ་ཁ་ཤས་བྱུང་། ད་ཁྲིམས་རུ་ཅིག་ཁྲིམས་འགལ་བྱས་པའི་རྐྱེན་གྱིས་བཙོན་ནང་ཚུད་བསྡད་ཡོད་རེད། བཙོན་ནང་བསྡད་བསྡད་ཡོད་རེད། བསྡད་པ་ཅིག་ལ་བསམ་བློ་གཏོང་སྟངས་རུ་ཅིག་ཡང་ཤེས་པ་ཡིན་ན། ང་ཚོ་བོད་པའི་འདི་མི་ཆོས་པ་དེ་འདྲའི་རྒྱ་མིའི་བཙོན་ཁང་ནང་ལ་ཡ་ལོ་15་20་འདྲ་བསྡད་མྱོང་བ་དེ་འདྲ་མང་པོ་ཅིག་གིས་བཙོན་ཁང་ལ་བསྡད་པའི་རིང་ལ་ཡ་ཨ་ནི་དཔེ་ཉམས་ལེན་བྱས་བྱས་ཅིག་བསམ་བློ་བཏང་ནས་ཞེ་པོ་ཡག་པོ་བྱུང་ཟེར་མཁན་འདྲ་ཡོང་འདུག་ག། ཁོ་བསམ་བློ་གཏོང་སྟངས་རེད་པ། ཁོ་བཙོན་ཁང་ནང་བསྡད་དེ་ཡོད་རེད། ཡོད་རེད་དེ་ཡིན་ནའི། ད་མ་གཞི་བོད་ནང་གི་ཆབ་སྲིད་ཀྱི་བཙོན་པ་དེ་འདི་ར་འདི་ཡང་གནས་ཚུལ་ཞེ་དྲག་ཁག་ཁག་རེད། ད་སྔས་མ་ནས་ད་ག་ཟེར་ནི། ད་བོད་མི་རིགས་ཀྱི་ཞེན་ཁོག་རུ་བྱས། ཆོས་ལ་དད་པ་བྱས། དེ་འདྲའི་གི་ཐོག་ནས་ནི་བཙོན་བཅུག་ཞབས་དེ་འདྲའི་ད་ཞིབ་ཞིབ་ཡོང་བསྡད་ཀྱི་འདུག་ག། ཞེས་འོ་གང་ལྟར་དེ་འདྲ་རེད།